རྒྱུ་དེ་ག་རེ་ཡིན་མིན་དེ་ད་ཚང་མས་མཁྱེན་མཁྱེན་འདྲ་ཆགས་བསྡད་ཡོད་རེད། ཨ་ནི་སློབ་དཔོན་རིན་པོ་ཆེ་ད་སྐུ་འཁྲུངས་པའི་གི་དུས་ཆེན་ཁྱད་པར་ཅན་ཅིག་ལོ་12ཐོག་ལ་ཡ་རེ་རེ་ཆགས་ཀྱི་ཡོད་པ་ད་དེ་འདྲའི་ཅིག་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སློབ་དཔོན་རིན་པོ་ཆེ་དེ་ལས་དང་སྨོན་ལམ་གྱི་ཐོག་ནས་འབྲེལ་བ་ཡོད་པ་རྒྱུ་མཚན་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་ལ་ཡ་ཐུན་མོང་མ་ཡིན་པའི་གི་ད་འབྲེལ་བ་ཡོད་ཆགས་བསྡད་ཡོད་རེད། དེ་སློབ་དཔོན་རིན་པོ་ཆེ་དེ་ཆོས་ལུགས་ང་ཚོ་ཆ་ཚང་གིས་ཁས་ལེན་དགོས་རེད། དེ་ཡང་ཅིག་རྙིང་མ་དང་དགེ་ལུགས་བཀའ་བརྒྱུད་ས་སྐྱ་དེ་འདྲ་དབྱེ་བ་ཟེར་གྱི་ཡོད་མ་རེད། ང་རང་ཚོ་ནང་གི་དང་མ་སོང་ནང་གི་པ་ཕའི་ཚོད་འདྲ་བ་ཅིག་ད་ཅིག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བོད་འབངས་གང་ཅི་བོད་ལ་ཡ་ད་གང་ཅི་ཅིག་སངས་རྒྱས་བསྟན་པ་ཅིག་དང་པོ་ཡ་གསོས་ཡོང་དུས་ཅིག་ད་མི་དང་མི་མ་ཡིན་མར་འདུལ་དགོས་ཡ་དང་མེད་པ་བཟོ་དགོས་ཡ་ཞི་བར་བྱེད་པ་དེ་ཚོ་ཚང་མ་སློབ་དཔོན་རིན་པོ་ཆེ་བྱས། ཨ་ནི་མཁན་ཆེན་བོ་དྷི་ས་ཏྭ་གི་མི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྦྱིན་བདག་གནང་། མཁན་ཆེན་བོ་དྷི་ས་ཏྭ་གིས་ཨ་ནི་རྒྱ་གར་ནས་ཅིག་ད་ཅིག་འདུལ་བའི་གཞི་ཐམས་ཅད་ག་རེ་ཟེར་བ་ད་སངས་རྒྱས་ཀྱི་བསྟན་པའི་གི་རྨང་གཞི་འདུལ་བ་དེ་ཚོ་ཕར་ཡར་རྒྱས་བཏང་གནང་ཡ་ལ་སོགས་པའི་དེ་འདྲ་བྱས་ནས་མཁན་སློབ་ཆོས་གསུམ་གདན་འཛོམས། མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་ཨ་ནི་བོད་ལ་ཡ་བསམ་ཡས་དགོན་པ་དྲངས་གནང་། དེ་དུས་ད་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་བྱུང་བ་རེད། བོད་ཀྱི་དགོན་པ་དང་པོ་དེ་ད་བསམ་ཡས་དགོན་པ་སོགས་ཆགས་བསྡད་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ད་དེ་དུས་ཨ་ནི་ད་ད་རེས་ད་གཙོ་བོ་གོ་སྒྲིག་ཞུ་མཁན་གཙོ་བོ་འདྲ་བོ་དེ། ཨ་ནི་གོ་སྒྲིག་ཞུ་མཁན་གཙོ་བོ་འདྲ་བོ་དེ་ང་ཚོ་གནས་ཆུང་གྲྭ་ཚང་ནས་དམིགས་བསལ་གྱི་དེ་ག་རེ་ཞུས་པ་ཡིན་ན། ད་གནས་ཆུང་དེ་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་བསྡད་ཡོད་རེད། གནས་ཆུང་ཆོས་རྒྱལ་ཆེན་པོ་ཞུ་ཡས་དེ་སྲུང་མ་དམར་ནག་གཉིས་ཀྱི་ནང་ནས་དམར་པོ་རྡོ་རྗེ་གྲང་ལྡན་དང་ནག་པོ་དེ་དཔལ་ལྡན་ལྷ་མོ་བརྩི་གི་ཡོད་རེད། རྡོ་རྗེ་གྲང་ལྡན་དེ་ད་རྒྱལ་པོ་པེ་ཧར་ཞུ་གི་ཡོད་རེད། རྙིང་མའི་ནང་ད་ང་རྙིང་མའི་སེམས་ཆོས་བརྒྱུད་ཀྱི་ད་མང་པོ་ཅིག་གི་ཁ་ནང་ལོགས་པེ་ཧར་རྒྱལ་པོ་པེ་ཧར་རྒྱལ་པོ་ཟེར་ཡས་ཀྱི་ཆོས་སྐྱོང་བའི་རྒྱལ་པོ་པེ་ཧར་ཟེར་ཡས་དེ། ཆོས་སྐྱོང་བའི་རྒྱལ་པོ་པེ་ཧར་ཞུ་ཡས་དེ་ད་རྣམ་སྤྲུལ་ཅིག་ངེས་པའི་དོན་ལ་ཡ་དེ་བཞིན་གཤེགས་པ་རིགས་ལྔའི་ངོ་བོ་སངས་རྒྱས་པ་རེད་དེ། ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་རྣམ་སྤྲུལ་འདྲ་མི་འདྲ་མང་པོ་ཞིག་ཤར་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཆོས་སྐྱོང་བའི་རྒྱལ་པོ་ཆེན་པོ་པེ་ཧར་ཟེར་ཡས་དེ་ད་གནས་ཆུང་རྡོ་རྗེ་གྲང་ལྡན་ཟེར་ནས་མི་འདུག་ད་མིང་མི་འདྲ་ཞིག་མ་གཏོགས་ད་ལྟ་བའི་གཅིག་པ་ཆགས་བསྡད་ཡོད་རེད། ད་སྲུང་མ་དམར་ནག་གཉིས་དེ་དགའ་ལྡན་ཕོ་བྲང་དང་བོད་གཞུང་གི་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས། དེ་འདྲ་ཅིག་གི་ཐོག་ནས་ད་གང་བྱས་གང་ལྟར་ང་ཚོ་གལ་ཆེ་ཤོས་དེ་ཅིག་ད་ང་ཚོའི་གི་གང་བྱས་གང་ལྟར་ད་སློབ་དཔོན་རིན་པོ་ཆེ་གི་དུས་དྲན་སྲུང་བརྩི་ཞུ་ཡས་དེ་བོད་གཞུང་དང་འབྲེལ་བ་ཡོད་པ་ཆགས་ཡོད་པ་སོང་ཙང་རྒྱལ་བ་རིན་པོ་ཆེ་ད་ང་ཚོ་ག་རེ་ཞུ་དགོས་རེད། ང་རང་ཚོའི་ཐུན་མོང་མ་ཡིན་པའི་གི་ད་བོད་སྤྱིའི་གི་ད་མགོན་སྐྱབས་བླ་ན་མ་མཆིས་པ་སྐྱབས་མགོན་རིན་པོ་ཆེ་རེད། དེ་འདྲ་ཡིན་དུས་ད་ལྟ་བར་དུ་ད་ང་ཚོ་བོད་མིའི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གཞུང་འབྲེལ་གྱི་མཛད་སྒོ་དེ་སྔ་མོ་བོད་ལ་ཡིན་པ་ཡིན་ན། ད་བོད་རྒྱལ་ཁབ་ཡོངས་ལ་ཡ་སློབ་དཔོན་རིན་པོ་ཆེ་གི་དུས་དྲན་སྲུང་བརྩི་གནང་དང་གནང་བཞིན་པ་རེད། ཡིན་ནའི་གཞུང་འབྲེལ་དེ་བོད་ལ་ཡ་གནས་ཆུང་གྲྭ་ཚང་རང་ལ་ཡ་གནང་ཡ་ཅིག་ད་སྔ་མོ་ནས་ཡོད་ད་ཡོད་ས་རེད། དམིགས་བསལ་དེ་ད་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་ནས་བྱས་བྱས་དམིགས་བསལ་གྱི་གཞུང་འབྲེལ་མཛད་སྒོ་གནང་ཡ་དེ་གནས་ཆུང་གྲྭ་ཚང་རང་ལ་ཡ་ཨ་ནི་གཞུང་འབྲེལ་མཛད་སྒོ་གནང་ཡ་ཆགས། འདི་ག་རེ་རེད་ཟེར་ན། ད་གནས་ཆུང་ཆོས་སྐྱོང་འདི་ཡང་ཐུན་མོང་མ་ཡིན་པ་གུ་རུ་རིན་པོ་ཆེའི་ཐོག་ནས་འབྲེལ་བ་ཡོད་པ་སོང་ཙང་། གུ་རུ་རིན་པོ་ཆེ་གི་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ་སྲུང་ཞིང་སྐྱོང་བ་དེའི་ཆེད་དུ་ཨ་ནི་ག་རེ་ཟེར་དགོས་རེད། ད་ཆོས་སྲུང་མ་སུ་ལ་རྩིས་སྤྲད་དགོས་རེད་ལབ་ཡོང་དུས། བསམ་ཡས་དགོན་པ་བཞེངས་ཚར་ནས་སྲུང་མ་སུ་བཞག་དགོས་རེད་སྐད་ཆ་བཤད་ཡོང་དུས། དེ་ཨ་ནི་གུ་རུ་རིན་པོ་ཆེ་གི་ད་མ་འོངས་སྔོན་གཟིགས་ཀྱི་ཐོག་ནས་ཨ་ནི་བོད་འབངས་ལས་དང་སྨོན་ལམ། ལྷག་པར་དུ་ཆོས་རྒྱལ་དང་ཐུན་མོང་མ་ཡིན་པའི་འབྲེལ་བ་དང་དེ་འདྲའི་གི་ཐོག་ནས་ཨ་ནི་རྒྱལ་པོ་པེ་ཧར་གདན་དྲངས་དགོས་རེད་ཟེར་བྱས་བྱས། ཨ་ནི་བན་ད་ཧོར་ནས་ཚུར་རྒྱལ་པོ་པེ་ཧར་གདན་དྲངས། ཨ་ནི་བསམ་ཡས་ལ་ཡ་ད་གླིང་མང་པོ་ཞེ་དྲག་ཡོད་རེད། དེ་ནང་ནས་པེ་ཧར་དཀོར་མཛོད་གླིང་ཟེར་བྱས་བྱས། ཆོས་སྐྱོང་བའི་རྒྱལ་པོ་པེ་ཧར་གདན་ག་རེ་ཟེར་དགོས། གདན་ཆགས་སའི་གི་གནས། ཨ་ནི་ཅིག་ག་རེ་ཟེར་དགོས་རེད། རྡོའི་བཞེངས་གནང་། དེ་ལ་ཡ་ཨ་ནི་བཀའ་བསྒོ་གཉེར་གཏད་གནང་། དེ་འདྲའི་ཅིག་གི་ཐོག་ནས་ད་གང་བྱས་ད་རྒྱལ་པོ་པེ་ཧར་དང་ད་སློབ་དཔོན་རིན་པོ་ཆེ་མཁན་སློབ་ཆོས་གསུམ་འབྲེལ་བ་འདྲ་པོ་ཆགས། དེ་ནས་ག་ལེ་ག་ལེ་ལ་ཡ་ད་བོད་སྤྱི་ལ་ཡ་ཅིག་ད་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་། ཨ་ནི་ཅིག་དེ་འདྲའི་ཐོག་ནས་ད་ལོ་རྒྱུས་འདྲ་པོ་དེ་ད་བྱུང་ས་འདྲ་པོ་དེ་དེ་འདྲའི་འདྲ་པོ་བྱས། ད་རེས་ད་གནས་ཆུང་གི་ད་ཐུན་མོང་མ་ཡིན་པའི་ཅིག་སློབ་དཔོན་རིན་པོ་ཆེ་དང་འབྲེལ་བ་ཡོད་པའི་རྒྱུ་མཚན་ཅིག་གི་ཐོག་ནས་དེ་འདྲའི་བྱས་བྱས་དུས་དྲན་སྲུང་བརྩི་ཞུ་དགོས་ཡ་དེ། ད་དེ་མ་ཡིན་པའི་ད་བོད་ལ་ཡ་གནས་ཆུང་གཅིག་པོ་མ་རེད། ཆོས་སྐྱོང་ཁག་མང་པོ་ཕེབས་མཁན་ཡོད་རེད། དེ་གི་དེ་ཡོངས་རྫོགས་སྔ་མོ་བོད་ལ་ཡིན་པ་ཡིན་ན་བོད་ཟླ་5 པའི་ཚེས་པ་10 ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་ཆུང་གྲྭ་ཚང་ཆིབས་བསྒྱུར་གནང་རྗེས། ཨ་ནི་དེ་དུས་ལྷ་ཁག་དགུ་ཡོད་ས་རེད། ལྷ་ཕེབས་མཁན་མི་འདྲ་མི་འདྲ་མི་འདྲ། ད་བརྟན་མ་དང་ད་ག་ནང་བཞིན་དགའ་གདོང་དང་ཚངས་པ་དང་མང་པོ་ཞེ་པོ་ཅིག་བྱས། ལྷ་ཁག་དགུ་དེ་གི་དེ་ཡི་གེ་ཕེབས་བྱས་རུག་རུག་བྱས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཡ་ཨ་ནི་གུ་རུ་རིན་པོ་ཆེ་གི་ད་འཁྲུངས་སྐར་གྱི་དུས་དྲན་སྲུང་བརྩི་ཞུ་གནང་ཡ་དེ་ལྷ་མི་ལྷན་འཛོམས་པ་ཐུན་མོང་ཐོག་ནས་གནང་དགོས་ཡ་གནང་བྱས། ད་ལྟ་བར་དུ་གང་བྱས་བོད་གང་བྱས་མ་ཤོར་གོང་ལ་ཡིན་པ་ཡིན་ནའི་རེད། ཨ་ནི་རྗེས་ལ་ཡ་དུས་འགྱུར་བྱུང་ཚར་བའི་རྗེས་ལ་ཡིན་པ། 59རྗེས་ལ་ཡིན་པ་ཡིན་ནའི་རྒྱ་གར་ལ་ཡ་གང་བྱས་སྤྲེལ་ཟླ་ཚེས་10 དེ་རྟག་པར་གང་བྱས་ད་ལྟ་བར་དུ་མུ་མཐུད་ནས་གནང་བསྡད་པ་ཅིག་ཆགས། ད་བོད་ཟླ་5 པའི་ཚེས་པ་10 དེ་ད་ལྟ་བར་དུ་མང་ཆེ་རུ་རྡ་རམ་ས་ལ་རང་ལ་ཡ་གནང་བསྡད་པ་ཅིག་འབྲས་སྤུངས་ལ་ཡ་སྔོན་མ་གཅིག་གནང་བ་རེད། ད་ད་རེས་མཚོ་པདྨ་ལ་ཡ་ནམ་རྒྱུན་གྱི་སྤྲེལ་ཟླ་ཚེས་10 དེ་བོད་ཟླ་དང་པོའི་ཚེས་པ་10 ལ་ཡ་སྐུ་མདུན་ཆིབས་བསྒྱུར་གནང་། ད་རྒྱལ་བ་རིན་པོ་ཆེའི་མཛད་བྲེལ་གྱི་ཐོག་ནས་ད་རེས་འདི་དམིགས་བསལ་ད་རྒྱ་གར་ནང་ལོགས་ལ་ཡ་ད་མི་གུ་རུ་རིན་པོ་ཆེ་གི་གནས་ཁྱད་པར་ཅན་གཅིག་འདི་ད་མཚོ་པདྨ་ཆགས་ཀྱི་ཡོད་ཙང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཚོས་ཚུར་ཆིབས་བསྒྱུར་གནང་གི་ཡིན་ཟེར་མར་བཀའ་གནང་བྱས། ཨ་ནི་ད་རེས་མཚོ་པདྨའི་གི་ད་ས་གནས་ཁོ་རང་ཚོའི་ནས་ཡུལ་མི་དང་དགོན་པ་དང་ཚང་མས་ཀྱི་ཆིབས་བསྒྱུར་གནང་རོགས་གནང་ཟེར་སྔ་མོ་ནས་གདན་ཞུ་ཡོད་པ་ནང་བཞིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ད་རེས་འདིར་ཆིབས་བསྒྱུར་གནང་བྱས། ང་ཚོའི་ད་ག་རེ་ཞུ་དགོས་རེད། ད་ཅིག་ག་རེ་ཟེར་དགོས་རེད། ཚུར་ཕེབས་ཡག་གི་གནས་སྟངས་འདྲ་བོ་དེ་ཡར་སྙན་སེང་ཞུས་ནས་མར་བཀའ་འཁྲོལ་དེ་འདྲས་བྱུང་བ་རེད། ཁོང་གིས་མུ་མཐུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ས་གནས་ཀྱི་མཛད་འཕྲིན་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་འདུག། ད་ཁ་སང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད། གནང་རྗེས་ཨ་ནི་ ཉིན་གུང་རྒྱབ་ལ་ཡ་རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་ཐོག་མཐའ་བར་གསུམ་དུ་དགེ་བའི་གཏམ་ཟེར་ཡ་དེ་མ། ཨ་ནི་དེའི་ཐོག་ནས་མ་བཀའ་ཆོས་བཀའ་དྲིན་སྩལ། ཨ་ནི་ད་ག་ནང་བཞིན་ད་དེ་རིང་ཨ་ནི་ཞོགས་ཀས་ད་ཕྱག་ཚོད་ཕལ་ཆེར་5་པ་ནས་བྱས་བྱས། ཨ་ནི་གུ་རུ་རིན་པོ་ཆེ་གི་ད་ནི་ད་འགྲན་ཟླ་ཚེས་བཅུ་ངོ་མ་དེ་དེ་རིང་ཡིན་པ་སོང་ཙང་། ཨ་ནི་ད་ཚེས་བཅུའི་མཛད་སྒོའི་ཐོག་ལ་ཡ་ཨ་ནི་སློབ་དཔོན་རིན་པོ་ཆེ་གི་ད་ཐུན་མོང་མ་ཡིན་པའི་གསོལ་ཚོགས་ཕུལ་གནང་ཡས་དེ། གསོལ་ཚོགས་དེ་ཨ་ནི་བྱང་གཏེར་རིག་འཛིན་དུང་སྒྲུབ་ཀྱི་སྒོ་ནས། ཨ་ནི་ནམ་རྒྱུན་རྟག་པར་ང་ཚོ་རྡ་རམ་ས་ལ་རེ་ག་ས་ག་ལ་ད་རིག་འབུམ་ཚོགས་ཕུལ་གནང་ཡས་དེ་ད་བར་སྐབས་ཞེ་པོ་ཅིག་དར་ཁྱབ་ཆེན་པོ་བྱུང་བསྡད་ཡོད་ཙང་། ཨ་ནི་རིག་འཛིན་དུང་སྒྲུབ་ཀྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཨ་ནི་བོད་མིའི་གི་ད་སྲིད་སྐྱོང་རེད། ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་རེད། ཨ་ནི་ད་ག་ནང་བཞིན་ས་གནས་འདི་གི་འབྲེལ་ཡོད་མངའ་སྡེའི་ད་དེ་བ་གནད་ཡོད་མི་སྣ་མང་པོ་ཅིག་དང་། ཨ་ནི་ས་གནས་མི་མང་སྐྱ་སེར་ཚང་མ་གདན་འཛོམས་པའི་ཐོག་ནས་ཨ་ནི་རིག་འཛིན་དུང་སྒྲུབ་ཀྱི་ཆོ་ག་འདུག་སེ་གནང་། དེའི་རྗེས་ལ་ཡ་ཨ་ནི་ད་ཆོས་སྐྱོང་རྣམ་པ་ཚོ་མར་སྤྱན་འདྲེན་གནང་བྱས། ད་མཛད་སྒོ་དངོས་གཞི་མར་གནང་བྱས། ཆོས་སྐྱོང་སྲུང་མ་འདི་གའི་དེ་ལ་ཡ་སློབ་དཔོན་རིན་པོ་ཆེ་གིས་བོད་ཁམས་སྐྱོང་ཡག་དང་། ད་བོད་གང་བྱས་ད་ཅིག་བོད་ཀྱི་སངས་རྒྱས་བསྟན་པ་སྲུང་ཡག་ལ་ཡ་སློབ་དཔོན་རིན་པོ་ཆེ་བཀའ་བཀོད་གཉེར་གཏད་གནང་བཞག་ཡོད་རེད། ད་དེ་ང་ཚོ་དུ་མ་སོང་ནས་དྲན་གསོ་ཡང་སེ་བཏང་གནང་ཡས་དེ་ད་ང་ཚོ་མི་ཕལ་པ་དེ་འདྲས་ཀྱིས་བྱེད་ཐུབ་ཡག་གི་ཡོད་མ་རེད། ད་དེ་རྒྱལ་བ་རིན་པོ་ཆེ་རང་གིས་ཨ་ནི་ད་ཆོས་སྐྱོང་སྲུང་མ་ཚོ་ལ་ཡ་སྔར་སློབ་དཔོན་རིན་པོ་ཆེ་གིས་ཨ་ནི་ཅིག་བོད་ཀྱི་ད་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་ད་བོད་ཀྱི་ནང་ལོགས་ཅིག་ཉག་ཉག་དྲག་པོ་དང་སངས་རྒྱས་བསྟན་པ་ཉམས་ཆག་ཕྱིན་པ་དེ་ཚོའི་གྲས་དེ་ད་ཅིག་ག་རེ་ཟེར་དགོས་རེད། བསྟན་པའི་མེ་ཏོག་སླར་གསོ་ཡག་དང་། བོད་ནང་ལོགས་ཀྱི་ད་ཅིག་དུས་ཚོད་ཉག་དྲག་པོ་དེ་འདྲ་ཞིག་སྐབས་དེ་ལ་ཡ་ཨ་ནི་ཅིག་ལྷ་དང་མི་ཚང་མའི་ཐོག་ནས་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ཅིག་ད་ཅིག་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཚང་མས་སེམས་ཤུགས་རྡོག་རྩ་ལྷ་མི་ཟུང་འབྲེལ་གྱི་ཐོག་ནས་ད་ལས་ཀ་བྱེད་དགོས་ཀྱི་ཡོད་སོང་ཙང་། ད་ང་ཚོ་མིའི་ཐོག་ནས་བྱེད་དགོས་དེ་མིའི་ཐོག་ནས་ད་སོ་སོ་བསམ་བཏང་ཡ་རེད། ག་རེ་བྱས་མ་བྱས་དེ་རེད་བ། ཆོས་སྐྱོང་སྲུང་མ་ཚོ་ལ་ཡ་ད་ང་ཚོས་མར་བསྐུལ་ཐུབ་མཁན་དེ་རྒྱལ་བ་རིན་པོ་ཆེ་མ་གཏོགས་ཡོད་མ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་ད་སློབ་དཔོན་རིན་པོ་ཆེ་སྐུ་ཚབ་སོགས་ཆགས་བསྡད་པ་རེད། སློབ་དཔོན་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གིས་ད་སྔོན་མ་གུ་རུ་རིན་པོ་ཆེ་གིས་ཆོས་སྐྱོང་སྲུང་མ་ཚོ་ལ་ཡ་བཀའ་བཀོད་གཉེར་གཏད་གནང་བྱས་ནས་མ་འོངས་པ་ན་བོད་ཁམས་ག་རེ་ཟེར་དགོས་རེད། བདེ་ཐབས་ཀྱི་ཆེད་དུ་ཁྱེད་རང་ཚོ་དེ་འདྲས་དེ་འདྲས་བྱེད་དགོས་རེད། ད་སངས་རྒྱས་ཀྱི་བསྟན་པ་སྲུང་ཡ་ཆེད་དེ་འདྲས་བྱེད་དགོས་རེད་ད་གསུངས་པ་དེ་ད་རེས་སླར་ཡང་སྐྱབས་མགོན་རིན་པོ་ཆེ་གིས་དྲན་གསོ་དུ་མ་སོང་བཏང་གནང་བྱས། དེ་ལ་ཡ་དཔེ་མཚོན་འདོན་པ་དུ་མ་སོང་ནས་ད་དཔེ་ཆའི་ཚིག་དེ་ལ་ཡ་བཀའ་ནན་རབ་བརྗིད། གུ་རུ་རིན་པོ་ཆེའི་བཀའ་ནན་པོ་བཀའ་ལྗིད་པོ་ཅིག་མར་ཆོས་སྐྱོང་སྲུང་མ་ཚོ་གནང་བྱས། ང་ཚོ་དུ་མ་སོང་ནས་ད་ཁྱེད་རང་ཚོ་དཔེ་དེ་ད་ག་རེ་ཟེར་དགོས་རེད། སེམས་ཤུགས་མ་ཆག་པ་ཟེར་ནས་མི་འདུག་ཨ་ནི་ད་ཅིག་སྔ་མོ་སྔ་མོ་ད་ལོ་རྒྱུས་ཡུན་རིང་པོ་ནས་བཤད་པ་བྱས་ན་ད་སྔོན་ཚེ་ཨུ་རྒྱན་ཆེན་པོའི་སྤྱན་སྔ་རུ་ཟེར་གྱི་ཡོད་རེད་བ། སྔ་མོ་ད་དཔེ་དེ་ཆོས་སྐྱོང་སྲུང་མ་ཁག་ཅིག་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་སྐབས་ནས་བོད་སངས་རྒྱས་བསྟན་པ་སྲུང་ཡས་ལ་ཡ་ཁས་ལེན་དམ་བཅའ་ཡོད་པ་ནང་བཞིན། ཨ་ནི་ད་སངས་རྒྱས་བསྟན་པ་ཉག་དྲག་པོ་དེ་འདྲས་ལ་ཡ་ཁྱེད་རང་ཚོ་སངས་རྒྱས་བསྟན་པ་སྲུང་ཡས་ལ་ཡ་སེམས་ཤུགས་སྐྱེ་བར་ད། སྔར་གྱི་སོ་སོས་ཁས་ལེན་བྱས་པ་དེ་ཚོ་དྲན་དགོས་རེད་ད། དམ་བཅའ་དེ་ཚོ་ཨ་ནི་དཔེ་དེ་དམ་བཅའ་མ་ཡལ་བ་བྱས་བྱས་ཨ་ནི་མུ་མཐུད་བྱས་ཡག་པོ་བྱེད་དགོས་རེད་ད་གསུང་ཡས་ཀྱི་ད་མར་བཀའ་བཀོད་གཉེར་གཏད་གནང་ཡས་ཀྱི་ད་གཙོ་བོ་གཅིག་འདི་ཡིན་པ་འདྲ། ད་ལྟ་དུས་ཚོད་ཉག་དྲག་པོ་དེ་འདྲས་ཅིག་སྐབས་ལ་ཡ་དེ་འདྲས་ཅིག་གི་སྐབས་དེ་ལ་ཡ་ང་རང་ཚོའི་གི་དབུ་ཁྲིད་ད་བླ་མ་རྒྱལ་བ་རིན་པོ་ཆེ་ང་ཚོ་བླ་ན་མེད་པའི་དབུ་ཁྲིད་ཆགས་བསྡད་ཡོད་རེད། འདི་དང་ཆོས་སྐྱོང་སྲུང་མ་དེ་ཚོས་ཀྱིས་ང་ཚོའི་ཀོ་ཐག་གློད་ཀྱི་མ་རེད་བསམ་གྱི་འདུག་ད་ང་རང་ཚོ་བོད་མི་མང་ཚོས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་བཀའ་སློབ་གནང་པ་དེའི་ཐོག་ལ་ཡ་ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་ང་ཚོས་དངོས་གནས་དྲང་གནས་ཤར་བསྐྱོད་ཅིག་བྱེད་ཐུབ་ན། ཨ་ནི་བོད་དོན་བདེན་མཐའ་གསལ་ཡ་ལ་ཡ་ད་ཏན་ཏན་ཅིག་གི་རེ་བ་ཡོད་རེད། སྐྱབས་མགོན་རིན་པོ་ཆེ་རེ་བ་ཡོད་གསུང་གི་ཡོད་རེད། གསུངས་པ་ནང་བཞིན་ཅིག་གིས་ཨ་ནི་ང་ཚོ་སྤྱི་བཏང་དུ་མ་སོང་ན་ལག་པ་གཉིས་ཀྱིས་རྡོག་པ་བརྒྱབ་ན་མ་གཏོགས་སྐད་ཐོན་གྱི་མ་རེད་བ། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ག་རེ་བྱེད་གསུངས་པ་དེ་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་སྐུ་མདུན་གསུངས་པ་དེ་ལ་བསླུ་བ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་འཛམ་གླིང་འདི་ནང་ལ་ཡ་དངོས་གནས་དྲང་གནས་དབུ་ཁྲིད་ཡོངས་རྫོགས་མཉམ་དུ་ལ་ཡ་མ་འོངས་པའི་བོད་དོན་བདེན་མཐའ་གསལ་ཡ་དང་མ་འོངས་བོད་བདེ་ཐབས་ག་འདྲས་ཅིག་ལ་དགོས་ཀྱི་ཡོད་མེད་སྐྱབས་མགོན་རིན་པོ་ཆེ་གིས་དཔེ་དེ་ད་ཕྱི་ནང་གསང་གསུམ་གྱི་བརྟག་དཔྱད་ཡོངས་རྫོགས་གནང་བྱས། ད་རྡོག་རྡོག་ཞུས་པ་ཡིན་ན་ལམ་དབུ་མའི་ཐོག་ལ་ཡ་ཤར་བསྐྱོད་བྱེད་གསུང་ཡ་དེ་ཐོག་ལ་ཡ་ང་ཚོ་བོད་འབངས་ཡོངས་རྫོགས་ཀྱི་བོད་ཕྱི་ནང་གཉིས་ཀའི་ཐོག་ནས་མི་རེ་རེ་གི་བསམ་བློ་རེ་རེ་བཏང་བྱས་ཞེ་པོ་ཅིག་འཇོན་རྒྱུ་ཡོད་མདོག་མདོག་དང་བཏང་རྒྱུ་ཡོད་མདོག་མདོག་མ་བྱས་པ་བྱས་བྱས་བཀའ་གསུང་ཅི་སྒྲུབ་ཤར་བསྐྱོད་ཞུ་ཐུབ་པ་ཡིན་ན། ད་དེ་ལས་ལྷག་པ་ཅིག་ང་ཚོ་ལ་ཡ་དྲང་པོ་བཤད་པ་རྒྱལ་བ་རིན་པོ་ཆེ་གི་བརྟན་བཞུགས་ཟེར་ནས་འདི་རེད། ཨ་ནི་གུ་རུ་རིན་པོ་ཆེ་གི་དུས་དྲན་སྲུང་བརྩི་ཞུ་ཡས་ཟེར་ནས་འདི་རེད། ད་ག་ནང་བཞིན་ཅིག་གི་ད་ང་ཚོའི་དངོས་གནས་དྲང་གནས་ཅིག་བྱེད་དགོས་ཡ་དེ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་རྒྱུགས་ཟེར་སའི་ལམ་དེ་ལ་ཡ་ཚང་མས་འགྲོ་ཐུབ་ན་བོད་དོན་བདེན་མཐའ་གསལ་གྱི་རེད་བསམ་གྱི་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་